今天ག་འགྲོ། དགོན་པ་ལ། ག་བྱ་འགྲོ། གང་ཞབས་བརྟན་ཕུལ་ག་འགྲོ། སུ་ལ་ཞབས་བརྟན་ཕུལ་ག་འགྲོ། སུ་ལ་ལབ་ན་ངའི་ཅིག subscriber, my small family subscriber and for viewers. Subscriber དང་viewer ལ། ཁ་ཅིག་ནི། Hello guys, guess what? I got mail from Google AdSense. ཅན་འདི་ག་རེད། འདི Google AdSense. འདི་ནང་ལོགས་ག་རེ་ཡོད་རེད། Monetize བྱས། རེད། ད་ངའི་འདི་channel, YouTube channel, my YouTube channel is monetized. ཨ་ནི་subscriber དང་། So thank you so much to all my subscribers and viewer. And keep supporting me, and I will put more videos, okay? ཚང་མ་ལ་ཐུགས་རྗེ་གནང་། ཚང་མ་ལ་ཐུགས་རྗེ་ཆེ་གནང་། Yeah, open. I didn't open it. ཅི་རེད་འགྲོ་ཤེས་ས། ཨོ་འདུག་ག་ལེ་ག་རེ་རེད། དེ་པར་འདི་འདྲ་རེད་ནི་ཁ་ཆེ་ཐིག་སོ་འདི་འདྲ་རེད། ད་ཁོ་ག་འདྲ་རེད། Okay, what's in it? ག་འདྲ་ཞིག་དང་། I will see what's in it. Something is there. I don't know what it is. Oh, a number. Google AdSense number. Number ད། Yeah. I got it. Thank you so much, guys. You did it. Seriously. Bye. Bye. Thank you for watching. And keep supporting. ཅི་ཡང་ག་འགྲོ། དགོན་པ་ལ། ག་བྱ་འགྲོ། གང་ཞབས་བརྟན་ཕུལ་ག་འགྲོ། སུ་ལ་ཞབས་བརྟན་ཕུལ་ག་འགྲོ། སུ་ལ་ལབ་ན་ངའི་ཅིག་subscriber, my small family subscriber and for viewers. Subscriber དང་viewer ལ། ཁ་ཅིག་ནི། དམིགས་བསལ་དེ་རིང་དམིགས་བསལ་ག་ཅི་ནི། ད་རིང་དམིགས་བསལ་ག་ཅི་ནི་ལ། ང་ལ་payment རག་སོང་། First time payment. First time payment ལ། འོ་དེ་བཞིན་ཞབས་བརྟན་ཕུལ་ག་འགྲོ་ལ། Payment རག་སོང་། ཨ་ནི་འོ་དེ་ཞབས་བརྟན་ཕུལ་ཡག་མ་རེད། You chill. You chill with that. ཁ་ཤས་དང་། ཕེབས་ཤོག་ཕེབས་ཤོག་ཕེབས་ཤོག་བྱམས་ན་འདི་ལ་ཕེབས་ཤོག་ཡོད། སྒྲོལ་མ་21ཡོད་ལ། དེ། ཚང་མ་ཡོད་ར། སྨན་བླ། ཁྱེད་བོད་སྨན་མང་པོ་ཟ་ཡ། སྨོན་ལམ་རྒྱག་ཤིག་མཚན་མཆོག་ཟླ་བ་དྲི་མེད་ཟླ་བའི་གསེར་མདོག་ཟླ་བ་ཀུན་ལ་ཕྱག་འཚལ་ལོ། བདུད་སྡེ་ཁྱེད་ཀྱིས་བཟུང་བ་བཟུང་བ། མཉམ་ཉིད་ཁྱེད་ཀྱིས་ཁྱེད་ལ་ཕྱག་འཚལ་ལོ། མགོན་པོ་ཐུགས་རྗེ། ཐུགས་རྗེ་ལྡན་པ་ཐམས་ཅད་བདེ་སྐྱིད་ལྡན་པ་པོ། བསོད་ནམས་འདི་ཡིས་ཀུན་ཏུ་ཞི་བའི་ཤེས་བྱ་ལ་ཕྱག་འཚལ་ལོ། བདག་པོའི་འདོད་ཆགས། བདེ་བར་གྱུར། དེ་བས་དེ་གསུམ་ལས་གྲོལ་ཞིང་གཅིག་ཏུ་དམ་པའི་མཆོག་གྱུར་པ། ཞི་གྱུར་ཆོས་ལ་ཕྱག་འཚལ་ལོ། འགྲོ་ནས་འགྲོ་བའི། ལམ་ཡང་སྟོན། ལྷག་པར་ལྷ་ལ་རབ་ཏུ་གནས། ཤེས་མཁྱེན་དམ་པ་ཡོན་ཏན་ལྡན། ཡོན་ཏན་ལ་ཡང་ཕྱག་འཚལ་ལོ། དགེ་འདུན་ལ་ཡང་ཕྱག་འཚལ་ལོ། སངས་རྒྱས་གཙོ་ལ་ཕྱག་འཚལ་ལོ། མགྱོགས་པ་ཤོས་ལ་ཕྱག་འཚལ་ལོ། དགེ་འདུན་ཆོས་ལ་ཕྱག་འཚལ་ལོ། བསོད་ནམས་སྟོབས་ཀྱིས་ཁྱོད་ཕྱག་འཚལ། ཕྱག་འཚལ་འོས་པ་ཐམས་ཅད་ལ། ཞི་འདོད་ཀུན་གྱི་མཐའ་གཉིས་རྒྱལ། ལུས་ལྡན་དཔའ་ཡི་རྣམ་རྒྱལ་དུ། མཆོད་དོ་བདེན་པས་ཕྱག་འཚལ། སྐར་མ་རབ་རིབ་མ་མེ་དང་། སྒྱུ་མ་སྲིན་མོ་ཆུ་བུར་དང་། རྨི་ལམ་ལ་ལ་ཇི་ལྟ་བུ། གདུལ་བྱ་ཆོས་རྣམས། གདུལ་བྱ་དང་། བསོད་ནམས་འདི་ཡིས་རྣམ་འདྲེན་གཟིགས་པ་ཡི། མགོན་པོ་ཐོབ་ནས་བདེ་སྐྱིད་རྟག་ཏུ། རྒ་དང་ན་དང་། སྲིད་པའི་ཀླུ་སྐྱོབ་པས། སྲིད་པའི་མཚོ་ལས་འགྲོ་བ་སྐྱོབ་པར་ཤོག། ཕྱོགས་བཅུ་དུས་གསུམ་གྱི། དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་གསུང་ཐུགས་ཡོན་ཏན་ཕྲིན་ལས་ཐམས་ཅད་ཀྱི་ངོ་བོ་མཆོག་ཏུ་གྱུར་པའི་ཚོགས་སྟོང་ཕྲག་ཉི་ཤུ་རྩ་བཞི་སྙེད་དུ་ངེས་འཕགས་པའི་དགེ་འདུན་ཐམས་ཅད་ཀྱི་མངའ་བདག་མཁན་ཆེན་རྩ་བ་དང་བརྒྱུད་པ་ཆེན་པོའི་དཔལ་ལྡན་བླ་མ་དམ་པ་རྣམས་ལ་སྐྱབས་སུ་མཆིའོ། བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། ཡི་དམ་དཀྱིལ་འཁོར། དེ་ལ་སྲོག་འཁོར་དང་བཅས་པ་རྣམས་ལ་སྐྱབས་སུ་མཆིའོ། དཔལ་ལྡན་དམ་པ་ཆོས་སྐྱོང་བའི་སྲུང་མ་ཡེ་ཤེས་རྒྱལ་མཚན་དང་ལྡན་པ་རྣམས་ལ་སྐྱབས་སུ་མཆིའོ། སངས་རྒྱས་ཆོས་དང་། ཚོགས་ཀྱི་ཚོགས་རྣམས་ལ་བྱང་ཆུབ་བར་དུ་བདག་ཉིད་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། དཀོན་མཆོག་གསུམ་ལ། གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡི་གེ་གསུམ། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་དོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡོངས་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སེམས་ཅན་ཐམས་ཅད་བདེ་བ་དང་། བདེ་བའི་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་བདེ་བར་གྱུར་ཅིག། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག། གང་གིས་བསྟེན་ཅིང་། བདེ་བ་འབྱུང་། འགག་པ་མེད་པ་སྐྱེ་མེད་པ། བྱེད་པ་མེད་པ་བདག་མེད་པ། འོང་བ་མེད་པ་འགྲོ་མེད་པ། ཐ་དད་དོན་མིན་དོན་གཅིག་མིན། མཆོད་པ་ནི་ཞལ་གྱི་སྟོན་པ། རྫོགས་པའི་སངས་རྒྱས་སྨོན་ལམ་གྱི་དམ་པ་དེ་ལ་ཕྱག་འཚལ་ལོ། ཇི་ལྟར་ཞི་བ། ཇི་ལྟར་ཞི་བ། མཚོ་རྣམས་ཀུན་ཤེས་ཉིད་ཀྱིས། འདི་ཞེས་དྲི་ཟའི་བཀའ་ཡིན། འགྲོ་ལ་ཕན་པ་ཆེ་རྣམས་ནམ་ཞིག་ཉིད་ཀྱིས། ཇི་ལྟར་དོན་གྲུབ་མཛད་པ་གང་། ཁ་ན་ཡན་ལག་ལྡན་པའི་ཐུབ་དབང་རྣམ་པ་ཀུན་ནས་སྣ་ཚོགས་ཏེ་གཟུགས། ཉན་ཐོས་བྱང་ཆུབ་སེམས་དཔའི་ཚོགས་བཅས་སངས་རྒྱས་ཀྱི་ཡུམ་དེ་ལ་ཕྱག་འཚལ་ལོ། རྟོག་པའི་དྲ་བ། དྲ་བ་རྣམ་སེལ་ཞིང་། ཟབ་ཅིང་རྒྱ་ཆེའི་སྒོ་མངའ་བ། ཀུན་ཏུ་བཟང་པོ་འོད་ཟེར་ཀུན་ནས་འཕྲོ་ལ་ཕྱག་འཚལ་ལོ། བླ་མ་དང་། མགོན་པོ་རྗེ་བཙུན་འཇམ་པའི་དབྱངས་ལ་ཕྱག་འཚལ་ལོ། གང་གི་བློ་གྲོས་ཇི་སྙེད་ཅི་འདོད་ཉི་ཟླ་རྣམ་དག་རབ་ཏུ་གསལ་བས། ཇི་སྙེད་དོན་ཀུན་ཇི་བཞིན་གཟིགས་ཤིང་ཉིད་ཀྱི་ཐུགས་ཀར་གླེགས་བམ་འཛིན། གང་དག་སྲིད་པའི་ཟེ་རངས་མ་རིག་མུན་འཐོམས་སྡུག་བསྔལ་བརྒྱས་གཙེས་པའི། འགྲོ་ཚོགས་ཀུན་ལ་བུ་གཅིག་རྟག་གཟིགས་ཡན་ལག་དྲུག་ཅུའི་དབྱངས་དེ་གསུངས། གྲུབ་མཐའ་ཆོས་གྲོགས་ཉོན་མོངས་གཉོད་ལོང་ལས་ཀྱི་ལྕགས་སྒྲོག་བཀྲོལ་མཛད་ཅིང་། མ་རིག་མུན་སེལ་སྡུག་བསྔལ་མྱུ་གུ་ཇི་སྙེད་གཅོད་མཛད་རལ་གྲི་བསྣམས། ཐོས་ནས་དག་ཅིང་ས་བཅུའི་མཐར་སོན་ཡོན་ཏན་ལུས་སྲོག་རྒྱལ་སྲས་ཐུ་བོའི་སྐུ། བཅུ་ཕྲག་10་དང་12་དགེ་མཛད་དེ་ལོས་མི་ཟད་འཇམ་པའི་དབྱངས་ལ་འདུད། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ། སེང་ལྡེང་། ཁྱེད་ཀྱི་མཁྱེན་རབ་འོད་ཟེར་གྱིས། ད་ལོའི་ཐུན་མོང་མུན་པ་རབ་བསལ་ནས། བཀའ་དང་བསྟན་བཅོས་གཞུང་ལུགས་རྟོགས་པ་ཡི། བློ་གྲོས་སྤོབས་པའི་སྣང་བ་སྩལ་དུ་གསོལ། ཇི་སྲིད་ནམ་མཁའ་གནས་པ་དང་། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བའི་རྗེས་སུ་ནི་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བའི་རྗེས་སུ་ནི་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བའི་རྗེས་སུ་ནི་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ་ལ་མ་སྐྱེས་ལྷ་རྣམས་ཀྱིས་བཀུར་ཅིང་། སྐྱེ་བ་ཉམས་པ་མེད་པར་གོང་ནས་གོང་དུ་འཕེལ་བར་ཤོག། གངས་རི་ར་བས་ བསྐོར་བའི་ཞིང་ཁམས་སུ། ཀུན་ནས་བླ་མ་ལས་བྱུང་བའི་སྟེ། སྤྱན་རས་གཟིགས། བྱང་བ་བདུད་རྩིའི་རྒྱ་མཚོ་ཡི། ཞབས་པད་སྲིད་པའི་བར་དུ་བརྟན་གྱུར་ཅིག། ཨོ་ཧེ་སྨོན་ལམ་བཀྲ་ཤིས། དགོངས་པར་གདའ་བས་བཤད་གྲྭ་གསུམ་པར་གདའ། So, ང་ཤེས་ཐབས་ཤིག་མི་གདའ། I was just walking. ཨོ་དགོངས་པ་ཨ་འདྲ་རྒྱག་པ་རེད། Yeah, oh my God. ཁ་བརྡ་ཉོ་ཁ་བརྡ་ཞིག་ཉོ། དེ་ནི་མཆོད་ཡོན་ཡུལ་གྲུ་ཚར་དང་པོ་དངུལ་འབྱོར་རེད། དེ་ནི་རྣམ་པ་ཁོས་སེམས་ལྟད་མོ་ལྟ་མཁན་ཚང་མ་ལ་ནི་ཁ་ས་ཞལ་འདེབས་དང་སྨོན་ལམ་རྒྱག་ག་ལེགས་པ་རེད། གུར་གུ་ར། ག་རེ་གཉིད་ལམ་སད་དང་། ཁྱོད་བི་ཝར་དང་སབ་སི་ཀ་རའི་བར་ལ་སྨོན་ལམ་རྒྱག་ཡིན་པ། ཚེ་རིང་ནད་མེད་ཡོང་བ་ཤོག་ལབ་ཡིན་པ་ཚང་མ། སྙིང་ཁོང་རུས་པའི་གཏིང་ནས་ཐུགས་རྗེ་གནང་ལབ་ཡིན་པ། སྙིང་ཁོང་རུས་པའི་བརྩེ་བའི་ཐུགས་རྗེ་གནང་། བརྩེ་བ་མ་ད་ནི། ཁྱོད་རང་གིས་ལབ་ཡིན་པ་ནི། ངས་ཀྱི་དངོས་གནས་འགྲིག་རྒྱུ་རེད་བསམ་ནས་ངས། སྙིང་ཁོང་རུས་པའི་གཏིང་ནས། སྙིང་ཁོང་རུས་པའི་གཏིང་ནས་ཐུགས་རྗེ་གནང་ཞུ་ཡོད་བོང་ཆེན་ལགས་ཀྱིས། To all of my subscribers. ག་ས། ཡང་ཅིག་མ་ཡ། ཁྱོད་རང་གི་ཌའི་ལོག་དེ་ད་ངས་ཅུ་ཟོ་ཌའི་ལོག་དེ་ད་ཧོ་ཡ། ཨིན་ཅིག་མ་ཡ་ཨིན་ཅིག་མ་ཡ་གཉིས་མ་ཅི་གཅིག་མ་ཅི་གསུམ་མ་ཅི་བཞི། ག་རེ་ཅིག་ར་བུའི་ཅང་ཧོ་ཡ། ཞེ་མ་གང་པོ་ཆེན་པ་ཨོ་ནི་ངའི་ཀླད་པ་དེ་focus only on Tibetan, only on Tibetan, not on the world. Tibetan ཆུང་པོ་ཅིག་ཀླད་པ་ནང་ཆུང་ཤ། ཆོས། བོད་དང་ཆོས། Connected.